ཨ་ཁུ་ཧྲེང་། ངས་ཁྱེད་ལ་ཟེར་རྒྱུ་ཅིག་ཡོད། གལ་སྲིད་ཉིན་འདི་ཚོའི་ནང་ཤང་གིས་ཁྱེད་དང་ཡང་ན་ཀྲི་པུའུ་ལ་ཐག་གཅོད་འདྲ་ཅི་བྱས་ཡོང་ན། ངེས་པར་དུ་དང་ལེན་བྱེད་དགོས། ངོ་རྒོལ་མ་རྩ་བྱེད་མི་ཉན། ཁོ་ཚོས་ཅི་མཛད་ན་ཉན་ཨ། ཁྱེད་ཤར་ལ་མངགས་ན། ཁྱེད་ལྷོ་ལ་མ་རྩ་འགྲོ་མི་ཉན། ཤེས་ཏེ། ཁྱེད་ཅི་དགོས་བྱུང་། ད་ཝང་ཏེན་ཧྲེང་ཧྲུའུ་ཅི་ཧོ་མྱུར་ས་བཙལ་ཤོག་ཁོང་གཉིས་ཅི་བཤད་ངས་མི་ཤེས། རེད་དེ་ཁྱེད་ཁ་སང་ང་ལ། ཤང་ཞིག་རེད། ཏང་ཀྲུའུ་ཚོགས་ཆུང་དང་ལྡན་ནས་ཕྱིར་འཐེན་བྱས་ཟེར། ངས་བསམ་ན། ཁོ་དེ་རིང་ཧྲུའུ་ཅི་ཧོ་མྱུར་ས་འོང་། ཁོང་ཚོ་གིས་ཁྱོས་དོན་དག་མ་བཤད་ན་ཞོར་དུ་བཤད་རྒྱུ་རེད། ཨ་ཁུ་ཧྲེང་། ངའི་ཁ་ཉན། གཏན་ནས་མཁྲེགས་པོ་བྱེད་མི་ཉན། ཤེས་པ་ཕོ་ཅི་དགོས་ན་ཐུག་རེད། དོན་དག་ཆུང་ཆུང་དོན་དག་ཆེན་པོ་བྱེད་མི་ཉན། ངས་ཤེས་ཏེ། ངས་ཁྱོའི་ཁ་ཉན། ཁོ་ཚོས་ཅི་མཛད་ན་ངས་དེ་བྱེད། ངས་མཉམ་ཆུང་ཀུ་རེ་འདྲ་བྱེད། ཁོ་ཚོས་ག་ན་ཁྲིད་ན་འགྲོ། ངས་ཀན། ང་ཨ་ཁུ་ཧྲེང་གིས་ཅི་དགོས། གནས་ལུགས་ལྟར་བྱེད་ཡོང་། ཨོ། དེའི་རྩིས་ཐོ་དེ་དག་མཉམ་དགོས་ས་མཉམ། མེད་དགོས་རྒྱུ་མེད་པ་བྱེད། རྩད་མི་ཆོད་ཞིང་། ཧ་ཧ། དེ་འདྲ་མཛད་ན་ལོག་ད། ངའི་སེམས་དེ་མ་རྩ་སླེབས་མི་ཐུབ་ད། སེམས་ནད་མི་དགོས། ང་ཉམས་མྱོང་རྒད་པོ་རེད་ཡ། ཨེ། ཧྲུའུ་ཅི་ནིའུ་ལགས། ཧྲུའུ་ཅི་ནིའུ་ལགས། ཀྲུའུ་ཧྲུའུ་ཧྲེང་ལགས། ཁྱེད་ཚོ་སྔ་རུ་ཡོང་ལེ་གོ་དུས་ང་ཚོ་ཀྲི་པུའུ་ཨུ་ཡོན་ཐམས་ཅད་ཀྱིས་ཞོགས་ཇ་འཐུང་ནས་འདི་ན་སྒུག་བསྡད་ཟིན་ཡ། ངས་ཀྲུའུ་རེན་ཀྲའོ་དང་ཞའོ་སེན་གཉིས་ངོ་སྤྲོད་བྱེད་མི་དགོས། ཁོང་རྣམ་པ་ནི་ང་ཚོའི་ཤང་གི་ནོར་སྲིད་རྩིས་ཀྱི་ཚོགས་ཆུང་གི་རེད། ཁོང་ཚོ་ཡོང་དོན་ཅི་ཡིན་ཁྱོས་ཕལ་ཆེར་ཤེས་ཀྱི་རེད། ཤེས་ཤེས། རྩིས་ཞིབ་པ་དགའ་ཟིག་གི། རྩིས་ཞིབ་པ་དགའ་ཟིག་གི། རྗེས་ཙམ་ཞིག་ངས་ཁྱེད་ཚོར་རྩིས་ཐོ་སྤྲད། དང་པོ་བྲེལ་བ་མ་བྱེད། ང་ཚོས་ལས་ཀ་རེ་རེ་ཁ་ཡིན། ཀྲོའུ་ལགས། ཁྱོད་དང་པོ་ཀྲུའུ་ཝེ་ཁྱེད་དང་ཁ་བརྡ་བྱེད། ཀྲུའུ་ཧྲུའུ་ཧྲེང་ངེད་གཉིས་ཁེར་ཁ་བརྡ་བྱེད། ཁྱོས་བལྟས་ན་ཁང་པ་ག་ན་དགའ་ས་རེད། འདི་ན་ཁང་པ་མང་པོ་ཡོད། འདི་འདྲ་བྱེད། མི་མང་ཆེ་བ་དེ་ང་ཚོས་ཁོང་རྣམ་པ་ཨུ་ལྷན་རྙིང་པའི་གཞུང་ལས་ཁང་ནང་མངགས། ངེད་གཉིས་གཞུང་ལས་ཁང་ནང་འགྲོ་ན་ཅི་འདྲ་འདུག་ཨ། ཁྱེད་ཀྱིས་ཅི་གསུང་ཡིན། ཀྲོའུ་ལགས། ཁྱོད་ཚོ་ཨུ་ཡོན་གཉིས་ཀྱི་གཞུང་ལས་ཁང་ནང་སོང་། ཡ། ཕེབས། ཡ། ཀྲུའུ་རེན་ཀྲོའུ། འགྲོ། ཨོ། མཉམ་ཞུགས་ཡག་པོ་བྱེད་ཨ། མཉམ་ཞུགས་ཡག་པོ་བྱེད། ཡ་ཡ། འགྲོ། ཡ། ཕེབས་དང་། ཡ། སྒུག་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 དང་སྒུག་དང་། འདི་ལ་འདུག་ན་ཆོག་རེད། སྒུག་དང་། ཁྱེད་སྒུག་དང་། ཁྱེད་སྒུག་དང་། ཡ། ངས་ཁྱོད་ལ་ཇ་ཀོང་བོ་ཨ། ཁྱོད་བྲེལ་བ་མ་བྱེད། ང་ཚོས་ཟ་མ་ཟ་ཙམ་ཡིན། ཁ་བཀག་མ་རོགས། བརྙན་འཕྲིན་ནང་ནས་བཤད་ཟིན་འདྲ། ཟ་མ་ཟ་རྗེས་ཇ་འཐུང་ན་ཤོག་བུའི་ཕན་ཐོགས་ཡོད་ཟེར་ཧ། ཧྲུའུ་ཅི་ལུའུ་ལགས། ཇ་འདི་རྫོང་དཔོན་སྐད་ཀྱི་ངང་ལ་བསྐུར་འོང་ཟེར་ཡ། ཁྱེད་ཀྱིས་ཇ་འདི་བྲོ་བ་ཅིག་ཅི་འདྲ་ཅིག་ལྟོས་དང་ཨ། ཡ། རྫོང་དཔོན་ཀེན་ལགས་ཀྱི་ཇ་ནི་ཡག་མོ་ཡིན་ཤག་ཤག་རེད། ཨ་ནི། བྲོ་བ་ངོ་མ་ཞིམ་དྲགས། ད་ངས་དྲིལ་བསྒྲགས་བྱས་པའི་ཤང་ཏང་ཨུའི་གསོན་པོ་སྒོས་མཉམ་ལས་ཀྲི་པུའུ་ཧྲུའུ་ཅི་ཐོབ་ཐང་ལེན་རྒྱུའི་ཐག་བཅད་དེ། ཚང་མ་ལ་བསམ་འཆར་དང་བསམ་ཚུལ་ཅི་ཡོད་ཐམས་ཅད་ཀྱིས་བཤད་ཆོག་རེད། བསམ་འཆར་མེད། བསམ་འཆར་མེད། ང་ཚོས་ཤང་ཏང་ཨུའི་གི་ཐག་གཅོད་ལ་བློ་བརྟན་འགྱུར་མེད་ཀྱིས་རྒྱབ་སྐྱོར་ཡོད། རྒྱབ་སྐྱོར་ཡོད། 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 ང་ཚོའི་ཏང་ནང་དམངས་གཙོ་ཡིན། གལ་ཏེ་བསམ་འཆར་དང་བསམ་བློ་འདྲ་ཡོད་ན། སེམས་ནང་བཞག་མ་འདུག་ག་ན་ཡོད། བསམ་འཆར་ངོ་མ་མེད། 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 ཧྲེན་ལགས། ཐེངས་འདིར་ཤང་ཏང་ཝེ་ཡིས་ཁྱོད་གོ་གནས་འཕར་རྒྱུ་འདི་ནད་ཐོག་སྨན་བཅོས་ཀྱི་རྩ་དོན་བཟུང་ནས། ཁྱོད་ཀྱི་སེམས་ལ་འཚེར་སྣང་མེད་པའི་རེ་བ་ཡོད། ཡང་དག་པའི་སྒོ་ནས་རང་གི་ནོར་འཁྲུལ་དང་ལེན་བྱེད། ནད་གང་ཡིན། ན་དོན་ཅི་ཡིན། ལྷག་བསམ་དག་པའི་སྒོ་ནས་མྱི་ཡོངས་རྫོགས་ཀྱིས་གུང་ཁྲན་ཏང་མི་ཚད་ལྡན་ཞིག་གྱིས། ཧྲུའུ་ཅི་ལིའུ་ལགས། ཁྱེད་ཀྱིས་གསུང་རྒྱུ་བདེན། ཁྱེད་ཀྱིས་གསུང་རྒྱུ་བདེན། ངས་ལོ་འདི་དག་རིང་ལ་བསམ་བློ་10་ལྷོད། ཞེ་གཏིང་ནས་གསར་བརྗེ་སྤེལ་མེད། ངས་མི་མང་དང་ཁ་བྲལ། ཏང་གིས་ང་ལ་སློབ་གསོ་བྱས་པ་དེ་རྗེས་ནས། ང་ད་ལྟ་སེམས་ནང་སེམས་དྲང་མོ་སྡུག་འགྲོ། རེད་དེ་ཧྲུའུ་ཅི་ལིའུ་ལགས། ཁྱོད་སེམས་ནད་མི་དགོས། ཐེངས་འདི་རྩ་འཛུགས་ཀྱིས་ང་ལ་རོགས་སྐྱོར་དང་སློབ་གསོ་བྱེད་ཀྱི་འདི་ནི་སྐུ་མདུན་རེད། ཧུར་ཐག་གིས་ཀྲི་པུའུ་གསར་པའི་འདེམས་བསྐོ་ལ་མཉམ་ཞུགས་བྱས་ནས། ངས་ལྐོག་ཏུ་གཏན་ནས་མི་བྱེད། ཧྲེན་ལགས། ཁྱོད་ལ་ངེས་ཤེས་འདི་ཡོད་དུས། ཁྱོད་ད་འོང་ཡར་ཐོན་ཡོད་རྟགས་རེད། འཇིག་རྟེན་སྟེང་དེ་ག་ལ་འགྲིག་ན་དེ་ནས་ལོངས། ཁྱོད་འགོ་ཁྲིད་གསར་པའི་མཛུབ་སྟོན་འོག་སྤྱིར་བཏང་གི་ཧུར་བརྩོན་ཏང་མི་ཞིག་གྱུར་བའི་རེ་བ་ཡོད། ཨོ་ཡ། ངས་ཧུར་བརྩོན་པ་ཞིག་བྱེད་ཁོ་ཐག་ཡིན། ཧྲུའུ་ཅི་ལིའུ་ལགས། མཉམ་ལས་ནང་གི་ལས་ཀ་ཐམས་ཅད་ངས་སང་ཉིན་ནས་རྩིས་སྤྲད་ཡོང་། མཉམ་ལས་ནང་ལོ་འདི་དག་གི་རྩིས་ཐོ་ད་འོང་ནང་དོན་ཁང་ལྡེ་མིག་ངས་ཁྱེད་རྣམས་ལ་དེ་རིང་ནས་སྤྲད་ཡོང་། ཁྱེད་ཚོ་ནང་ལྟ་ས་སོང་ན་ཆོག་ཨ། ཤེས་རྒྱུ་གཏན་འཁེལ་རེད། ཁྱོད་ཀྲི་ཧྲུའུ་མ་ཚད་རྩིས་པའང་རེད། འདིའི་ཐད་འདི་ནང་དོན་གཏན་འབེབས་དང་གཏན་ནས་མི་མཐུན། སྔས་མ་གཉིད་ལམ་མེད་ནས། ཡིན་ནའང་རྩིས་དེ་ས་ཐག་ཆོད་ཡིན། དོན་དག་ཇི་ཙམ་ཡིན་གྱི་ན་ཁྱོད་ང་གསོད་དུ་ཆོག་དེ་ནས་ཡག་ཏུ། ཏང་མི་ཐམས་ཅད་ཚོགས་འདུ་ཤོག་མཛོད། ཏང་མི་ཐམས་ཅད་ཨུ་ཡོན་ལྷན་ཁང་གཉིས་པའི་ནང་ཚོགས་འདུ་ཤོག་ཤང་ཏང་ཨུ་ནས་ཚོགས་འདུ་གལ་ཆེན་ཡོད། ཆད་ལྷག་མེད་པར་ངེས་པར་དུ་ཐམས་ཅད་ཡོང་དགོས། ངས་ཡང་ཡོང་ཁ་ཅིག་བྱེད་ཡིན། ཏང་མི་ཡོད་ཚད་ཨུ་ཡོན་ལྷན་ཁང་གཉིས་པའི་ནང་ཤོག་ཤང་ཏང་ཨུ་ཡི་ཚོགས་འདུ་གལ་ཆེན་ཡོད། ཆད་ལྷག་མེད་པར་ངེས་པར་དུ་ཐམས་ཅད་ཡོང་དགོས། མགྱོགས་པ་མགྱོགས་པ། ཁྱེད་ཀྱིས་འདི་ན་འདུག་འདུག་ནས་ཅི་ཡིན། རྗེས་ཟས་ཀྲི་པུའུ་གསར་པ་འདེམས་བསྐོ་བྱེད་ཀྱི་རེད་སོང་། ཕར་ཤོག་ནག་པོ་ཚུར་ཁུར་ཤོག་ཚོང་ར་གྲ་སྒྲིག་བྱེད་ཨ། ཏང་མི་རྣམས་བཙལ་ཡོང་འདི་འདུག་ས་ཡོད་ལ་བྱེད་དགོས། ད་ཁྱེད་འདུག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 ་ལས་ཨ། མགྱོགས་པ་འགུལ་ཤོག་མགྱོགས་པ་འགུལ། མགྱོགས་པ། འོ་ཡ་འོ་ཡ་འོ་ཡ། མགྱོགས་པ་མགྱོགས་པ། མགྱོགས་པ་འགྲོ། མགྱོགས་པ་འགྲོ། ཧྲུའུ་ཅི། ཀྲུའུ་རེན། ཁྱེད་ལྟོས་དང་། འདི་མཉམ་ལས་ཀྲི་པུའུ་དང་མཉམ་ལས་ཨུ་ལྷན་གྱི་གཞུང་འཐུས་ང་ཚོའི་ནང་དོན་ཁང་ནང་དགོས་ཡ། ཡང་མིན་ན་ང་ཁྱོད་ཚོ་མཉམ་དུ་འགྲོ་ནས་ནང་དོན་རྩིས་ཐོ་དང་མཉམ་དུ་ཁྱེད་རྣམ་པ་ལ་ཡར་སྤྲོད་བྱས་ན་ཅི་འདྲ་འདུག་ཧྲེན་ལགས་ཀྱིས་གསུངས་པ་ལྟར་ལོས། དང་པོ་ནང་དོན་རྩིས་ཐོ་དང་ཨུ་ཡོན་ལྷན་ཁང་གཉིས་ཀྱི་གཞུང་འཐུས་ཚོགས་འདུ། འོ་ཡ། ཞའོ་སན། ཁྱོད་ཚོ་ཨ་ཁུ་ཧྲེན་དང་མཉམ་དུ་སོང་། ཧྲུའུ་ཅི་ཝང་ལགས། སྐད་ཆ་བཤད་བདེ། ཐམས་ཅད་བདེ་མོ་རེད། མ་ཚད་ཧྲེན་པོ་གིས་ད་འོང་མཐུན་སྦྱོར་ཡག་མོ་བྱས་འདུག་ཁོང་ཚོས་འདེམས་བསྐོ་ཁག་གི་འུར་སྒྲ་བརྗོད་རྒྱུ་དེ་ང་ཚོས་སེམས་ནད་བྱེད་རྒྱུ་དྲན་རྒྱུ་མང་སོང་ཟེར། དེ་ནི་ཡག་ཟེར། ང་ཚོས་སེམས་ནད་ཆེ་སོང་ཟེར། མ་གཞི་ཏང་མི་སྒེར་པ་ཅིག་རེད། བསམ་བློའི་གོ་རྟོགས་མཐོ་རྒྱུ་རེད། ཁྱོས་མ་ཟེར་མེད། ངས་ལོ་ན་མཐོན་པོ་ཁོས་སྣང་རྒྱུ་དྲང་པོ་དེ་འདྲ་བསྟན་ཡོང་དུས། ངོ་མ་སེམས་ནང་སྡུག་མོ་འདྲ་ཅིག་རེད་ཨ། སེམས་ནད་མི་དགོས། ད་བར་མཉམ་ལས་ལྟ་བུའི་དོན་དག་བུད་མ་རེད། ཏང་མི་ཚོ་ཕལ་ཆེར་བཙལ་ཚར་ཏེ་ང་ནང་ལ་འགྲོ་ལེ་ཡིན་གོ། འོ་ཡ། ང་ཚོས་ནང་གི་འབྲེལ་བ་བྱེད། འོ་ཡ། ཅི་འདྲ་རེད། ཨ་རོ། ཚོད་ལྟ་འཐེན། ཧྲེན་ཧའེ་ཁྲིན། མགྱོགས་པ་མགྱོགས་པ་ནང་ལ་ཤོག་ཁྱོད་ཚོ་སྒུག་བསྡད་ཡོད། ཁྱད་བདག་26། ཚོགས་ཞུགས་21་གི། སོ་སྒོ་རྒྱ་ལ་ལ་རྒྱལ་ས་སོ་དང་ནད་འགོག་ཁུངས་སྐྱེལ་གཉིས་གི། འོ་ཡ། ཨ་རོ་སུའུ་རྩིས་ཁང་ནང་ལ་ཨ་ཁུ་ཧྲེན་ལ་འབོད་རོགས་འགྲོ། འབོད་མི་དགོས། ཡོང་སྲིད་ཡོད། ཡོང་སྲིད་ཡོད། ཡོང་སྲིད། ཡོང་སྲིད། ཁྱོད་འདུག་དོ། ཡ། ཁྱོད་ཨ་ན་བསྡད། ལྟ་ཚོགས་འདུ་ཚོགས། ཐེངས་འདིར་ཚོགས་འདུ་དོན་ཚན་གཉིས་ཡོད། དང་པོ། ཤང་ཏང་ཨུའི་ཧྲུའུ་ཅི་གཞོན་པ་བློ་མཐུན་ནུས་ཅན་ཞིག་ལགས་ཀྱིས་ཤང་ཏང་ཨུའི་ཚབ་བྱས་ནས། ཧྲེན་པོ་གོ་མཉམ་ལས་ཀྲི་པུའུ་ཧྲུའུ་ཅིའི་གོ་གནས་ལེན་རྒྱུ་དང་མཉམ་ལས་ཀྲི་པུའུ་ཧྲུའུ་ཅི་གསར་བསྐོས་བྱ་རྒྱུ་ཐག་གཅོད་དྲིལ་བསྒྲགས་བྱས་ལེ་ཡིན། གཉིས་པ། ཏང་ཀྲི་པུའུ་གསར་པའི་འདེམས་བསྐོ་ཐབས་ཤེས་བློ་འདེབས་བྱ་རྒྱུ་ཡིན། ངས་ཐག་བཅད་ཀྱིས་ཁྱབ་བསྒྲགས་བྱེད་རྒྱུ་ཡིན། ཨ་རོ། ཐམས་ཅད་སྣང་བ་དྭངས་པ་རེ་གྱིས། ཧྲེན་ཚོང་གྲོང་སྡེའི་ཀྲི་པུའུ་ཧྲུའུ་ཅི་ཧྲེན་པོ་གོ་གོ་གནས་མེད་པ་བཟོ་བའི་ཡི་གེ། པའེ་ཕོ་ཤང་ཧྲེན་ཚོང་གྲོང་སྡེའི་ཏང་ཨུའི་ཧྲུའུ་ཅི་ཧྲེན་པོ་གོ་ཡིས་འབྲེལ་ཡོད་སྒྲིག་ཁྲིམས་འགལ་ནས་ཧང་ཟ་ཧང་ཟུང་བྱས་ཏེ། དམར་སྲུང་དུད་ཚང་དང་དབང་པོ་སྐྱོན་ཅན་རོགས་དངུལ་ཆེན་ཅིན་འབུམ་72000་བདག་ཉར་བྱས། ཤིན་ཐེ་དངུལ་བུན་བཏང་ནས་ཁེ་ཤེས་ཅིན་འབུམ་90000་ཐོབ་པ་རེད། རུ་ཆེན་ཚོང་ཁང་འགན་ལེན་ལོ་ངོ་10་ལ་འགན་ལེན་རིན་པ་སྤྲད་མེད། ཆེན་ཅིན་འབུམ་3000་ཡང་སྤྲད་མེད། པའེ་ཕོ་ཤང་སྒྲིག་ཁྲིམས་ཨུ་ལྷན་གྱི་ཞིབ་འཇུག་ཐག་བཅད་ལྟར་ཧྲེན་པོ་གོས་ཏང་ནང་ཁུལ་གྱི་གོ་གནས་མེད་པ་བཟོ་རྒྱུའི་འབྲེལ་ཡོད་ཐག་གཅོད་བྱ་རྒྱུ། སུས་ཀྱི་བ་ལ། ངས་ཁྱོད་ཅི་ཉོས་ཟིན། ཁྱོད་སྔ་པས་ཟ་ཟིན་ཡོད་དོ། དོན་དག་ཅི་ས་ཡོད་ནས་མགོ་དེ་ཅི་ཡོད་ཟིན། ངས་ཟས་ཟིན། ངས་བོད་ཕོ་དཔལ་འབྱོར་ཡར་རྒྱས་ཀྱི་བསམ་ཚུལ་གསར་པའི་སྙན་ཞུ་ཞིག་བྲིས་ཡོད། ཁྱོད་ཅི་ལྟོས་དང་། མུ་མཐུད་ནས་ཤོད་དོ། ངས་ཉི་མ་འདི་དག་རིང་ལ། བོད་ཕོ་ཤང་གྲོང་རྡལ་ཁེ་ལས་ཡོད་ཚད་ལ། རྟོག་ཞིབ་ཐེངས་གཅིག་བྱས་པ་མ་ཚད། ཡང་གྲོང་པ་སོ་སོ་ལ་ཐེངས་གཅིག་སོང་ཟིན། རྟོག་ཞིབ་ཞིབ་ཕྲ་བྱས་མཐར་སྙན་ཞུ་འདི་བྲིས་ཟིན་ཡིན། ངས་སྤྱི་ཡོངས་ཀྱི་བསམ་ཚུལ་ནི། དེ་ནི་བོད་ཕོ་གི་རྨོངས་གཉིད་བཟའ་བཅའི་ལས་སྣོན་ལས་རིགས་དང་ཤོག་སྒང་གྲོང་པའི་རྨོངས་གཉིད་འགྱིག་ཆས་ལས་རིགས་གཙོ་བོ་བྱས་ནས། ཧུ་ལགས། འགྱིག་ཆས་ལས་སྣོན་གྱིས་ཁོར་ཡུག་ལ་གནོད་པ་ཅི་ཡོད་ཨེ་རེད། ཡོད་མ་རེད། ཁོར་ཡུག་གལ་ཆེན་རེད་ཨ། ང་ཚོས་མིག་སྔ་གི་ཁེ་ཕན་ཁོ་ན་ལ་བསམ་གྱི་མེད་ཨ། ཁྱོད་སེམས་ནད་མི་དགོས། ངས་གནའ་སྔ་ནས་བསམ་བློ་གཏོང་ཚར། ཐང་ང་ཚོས་འདེམས་བསྐོ་སྒྲིག་ལམ་བཤད་ཚར་ལེ་མ་ཚད། འདེམས་བསྐོ་མི་སྣ་གཉིས་དང་། ལྟ་སྐུལ་བ་གཉིས། ཐམས་ཅད་ལ་བསམ་འཆར་ཅི་ཡོད། མེད་མེད་མེད། བསམ་འཆར་ཅི་མེད། བསམ་འཆར་ཅི་མེད། དེ་ནས་ངས་ད་ལྟ། བཀའ་རྒྱ་འདེམས་བསྐོ་འགོ་འཛུགས་ཁྱབ་བསྒྲགས་བྱེད་རྒྱུ་ཡིན། ཧྲུའུ་ཅི་ལུའུ་ལགས། ཧྲུའུ་ཅི་ལུའུ་ལགས། ངས་སྐད་ཆ་ཚིག་གཉིས་བཤད་ན་ཨེ་ཆོག། ལོས་ཆོག། ཁྱོད་ཚོས་དང་། དེ་རིང་ངས་ཏང་མི་ཡོངས་ཀྱི་སྔུན་ལ། ངས་དང་པོ་དམ་བཅའ་ཞིག་བྱས། ཤང་ཏང་ཨུས་ང་ལ་ཐ་ཚིག་ཐག་བཅད་བྱེད་རྒྱུ་ངས་དང་ལེན་བྱས་ཡིན། ངས་ཏང་གི་ཀྲི་པུའུ་ལས་ཀ་ཡུན་རིང་བྱས། བསམ་བློ་བཅོས་བསྒྱུར་བྱེད་ལྷོད་རེད། དགེ་སེམས་ཆེ། ནོར་འཁྲུལ་ཚབས་ཆེན་མང་པོ་འདི་འདྲ་བསགས་ནས། ངས་འདི་ན་ཐང་ཆེན་ལ་དགོངས་སེལ་ཞུ་ཡིན། མ་གཞི་ང་ཀྲི་པུའུ་མ་རེད་དེ། ད་འོང་ཏང་མི་ཞིག་ཡིན་ཨ། ངས་ངེས་པར་དུ་སེམས་པ་བཅོས་ནས་རང་སེམས་གསར་བཅོས་བྱེད་ཁོ་ཐག་ཡིན། ངས་མི་གསར་པ་ཞིག་བྱེད་རྒྱུ་ཡིན། ང་ལའང་ཆེས་མཐའ་མའི་རེ་བ་ཞིག་ཡོད། ཁྱོད་ཤོད་དང་། རྗེས་སུ་གཞན་འདེམས་བསྐོ་ཚོགས་འདུ། ང་མི་འདུག་བཟོ་རྒྱུ་ཡིན། ངས་ཏང་མི་ཡོངས་སེམས་ནད་མེད་པའི་སྒོ་ནས། ཤང་ཏང་ཨུའི་དགོངས་པ་དང་། མི་དམངས་ཀྱི་བསམ་པའི་མོས་མཐུན་དང་། ཏང་ཀྲི་པུའུ་ཞིག་འདེམས་བསྐོ་ཐུབ་པའི་ཆེད་དུ་ཡིན་ཨ། ངས་བསམ་ན། བློ་མཐུན་ཧྲེན་པོ་གོ་ལ་ཐལ་མོ་རྡེབ་དགོས་ས་རེད། ཁྱོད་འདིའི་ཐོག་ལ་ཡག་མོ་དྲན་གི། ཁྱོད་བོད་ཕོ་བཟའ་བཅའ་ལས་སྣོན་འདིའི་ཐོག་ལ་བཤད་ན། ཁོ་ཚོས་བྲིན་ཅི་ཟེར་དགོས། བྲིན་ཚོང་གི་ཞིང་རྫས། རེད། བྲིན་ཚོང་གི་ཞིང་རྫས། ངས་གོ་རྒྱུ། ཆིང་རྒྱལ་རབས་ཀྱི་མཇུག་ནས་ལོ་རེའི་རྒྱལ་པོའི་15་ལས་རྒྱལ་མོ་ཚུལ་བཞིན་གྱི་གསོལ་ཇ་རེད་ཟེར་ཨ། ལོ་འདི་དག་རིང་མི་རྙེད་པའི་རྒྱུ་མཚན་ཅི་རེད། ཁོ་རང་གི་ཟངས་མདོག་དེ་ཐོན་མེད་པའི་རྐྱེན་རེད། རེད། ངས་པེ་ཅིན་སྟོད་ལྗོངས་གྲོང་པའི་ཞིང་རྫས་ལོ་རྒྱུས་རྒྱུས་ལོན་བྱེད་དུས། ང་ཚོ་བྲིན་ཚོང་གི་ཞིང་རྫས་དང་ཐང་ཆེན་རྒྱལ་པོའི་སྲོལ་རྒྱུན་གསོལ་རས་རེད་གི། ཡིན་ནའང་གཞན་དག་གི་ཟངས་མདོག་རྩིས་ཟིན་ཚེ། ང་ཚོ་བྲིན་ཚོང་གི་ཞིང་རྫས་ནི་རྒྱ་ཆེ་ཆུང་སྒྲིག་ཆས་ཤིང་། གལ་ཏེ་ང་ཚོས་རོགས་ཤུགས་ཁོ་ནས་བྱས་ན་ཚོང་ར་ཡོད་ཁོ་ཐག་རེད། ཁྱོད་སེམས་ནད་མི་དགོས། ངས་རྒྱབ་སྐྱོར་ཅི་དགོས་བྱེད་ཆོག། ཨོ་ཡ། ཡ། ཡ་དེ་ཁ། ཨ་རོ། ཨ་ཁུ་ལགས། ཡང་མིན་ན་འདི་འདྲ་བྱེད་ཨ། ཁྱོད་ཤོག་ཁང་གྲོང་ནང་ནས་འགྱིག་ཆས་ལས་རིགས་དུད་ཚང་གཅིག་ཉོས་དང་། བོད་ཕོ་གྲོང་ནང་ནས་བཟའ་བཅའ་ལས་སྣོན་དུད་ཚང་གཅིག་ཉོས། ངས་ཤང་གི་གྲོང་པའི་ལས་བྱེད་ཐམས་ཅད་འབོད་ཡོང་ནས་ཁྱོད་ས་དེ་ན་ཡུལ་དངོས་ཚོགས་འདུ་ཞིག་ཚོགས། ཅི་འདྲ་འདུག། དེ་འདྲ་ཡག་མོ། ཧྲུའུ་ཅི་ལོ། ངའི་ཁྱིམ་ནང་ལ་དོན་དག་ཅིག་ཙམ་ཡིན། ང་སྔོན་ལ་འགྲོ་ལེ་ཡ། ཨ་རོ། ཁྱོད་ཅི་ཟེར་འགྲོ་ཡིན། འདེམས་ཤོག་འཇོག་པ་འདན་རིང་ལེ་རེད། ཁྱོད་ཤང་གི་གཏན་འཁེལ་བྱས་པའི་གདམ་བྱ་ཡོད་མེད་རེད། ཁྱོད་ག་རང་འགྲོ་རྒྱུ་ཡིན། རྒྱུ་འབྲས་ཅན་ངས་ཤེས། དགོས་མི་དགོས། ཚུར་ད་འཐེན། ཁྱོད་སྒུག་དོ། དོན་དག་ངོ་མ་ཅི་འདྲ་རེད། ཁྱེད་འདི་ལ་བལྟས་དོ། འདི་སུས་བྲིས་ཟིག་རེད། རྡོ་སོལ་ཚོགས་འདུ་ནང་ལ་འགྲོ་མཁན་གྱིས་ཐང་བྲིས་ཟིག་རེད། དོན་དག་འདི་འདྲ་ངོ་མ་ཡོད་ཟེར་ལ། དེ་ཡོད་ལས་མ་ཟད། རྡོ་སོལ་ཧྲེང་པོ་སྐུ་ཞབས་ཏང་མི་ཚང་མ་བཤད་རྒྱུ། ཤང་ནང་གི་ངའི་ཧྲུའུ་ཅི་མེད་པ་བྱས་ཀྱང་ངའི་ཏང་ཐོག་ཕྱིར་ཕེབས་ཐབས་ཡོད་མ་རེད། ཁོ་ཝང་ཐན་ཧྲེང་ཡུན་རིང་འདུག་ས་མེད། ཧྲེང་ཚོ་གྲོང་སྡེ་སྔ་ཕྱི་མ་གཏོགས་ང་ཧྲེང་པོ་ཤོར་དགོས་རེད། ཁོས་ད་འོང་འདི་འདྲ་ཟེར་ཕོད། མི་ཐམས་ཅད་ཀྱིས་ཁོ་ལ་རྒྱབ་རྟེན་ཡོད་པ་ཤེས་རེད། མ་འོངས་པར་ཁོ་ཡར་འཇགས་ནས་ཁས་ལེན་ལྷུང་སོང་ཁོའི་ཁ་ལ་མི་ཉན་ཕེབས་རེད། ད་རིང་འདང་སྐད་བྱེད་དུས་ཁོ་ཚོགས་ར་ནང་ཡོད་ན་མེད་ན་ཚང་མས་ཁོ་འདང་ལེ་རེད། རེད། ཁྱེད་ནང་ལ་སོང་། ང་འགྲོ་རྒྱུ། རེད་མ་དེ། ཧྲེང་པོ་གིས་ང་མགོ་ཆེན་པོ་ཅིག་བསྐོར་བྱུང་ཨ། དོན་དག་འདི་ང་ལེན་ལེ་རེད། ངས་དེ་དུས་འདི་རྒྱལ་རྒྱ་ཆེ་སྙིང་རྗེ་བྱས་ནས། སྡེ་བའི་གི་སྙིང་ངོ་ལ་བལྟས་ནས། ཁོས་ཏང་གི་ཐོབ་ཐང་མེད་པ་མ་བྱས་ཅིང་ད་གཟོད་འདི་འདྲ་རེད་ཡོང་ཟེར་རེད། ཧྲུའུ་ཅི་ཝང་ལགས། ཧྲེང་པོ་ཁོང་འདི་ངོ་མ་རྒད་པོ་ཁྲོམ་པ་ཅིག་རེད། དང་པོ་ང་ལ་དངུལ་ཆེ་མ་སྤ་གོང་བྱས། ངས་ངོ་མ་ཁོ་ལ་ཤ་ཚ་བྱུང་། དེ་གཡོ་སྒྱུ་ཅིག་ཡིན་པ་སུས་ཤེས་རེད། འདེམས་ཤོག་ཚུར་ལེན་ཡོང་དུས་གདོང་གི་ཐམས་ཅད་ཁོ་རེད་གི། ངས་ཧྲེང་པོ་སྐོར་ལ་མཐོང་ཆུང་བྱས་ཟིན། ཁོས་ང་ལ་འདི་འདྲ་ཅིག་བྱེད་འོང་སྣང་མ་ཤར། མ་ཚད་ཁོས་གལ་ཆེ་བའི་ས་གི་ལག་འཇུ་གན་རྒྱ། ད་རུང་ཕར་སྤྲོད་ཚུར་ལེན་གྱི་ཐོ་ཡིག་ཐམས་ཅད་སྤོ་ཚར་ཟིན། བཟའ་མཐུན་བྱས་པའི་རྩིས་ཐོ་དོན་མེད་ཀྱིས་ང་ཚོ་ལ་ཕན། གཏན་གྱི་འགག་རྩ་མི་ཟད་ནས། ད་དཀའ་མོ་རེད་དེ་ཨ། ཁྱེད་ཚོས་བཤད་རྒྱུ་ལ་ང་བློ་ཉམས། མ་གི་སྐོར་ལས་དང་ཐོག་སྒོ་སང་ལ་ཡིན། ཡིན་ན་ཡང་སྡེ་བས་ང་ཚོའི་སྙིང་ངོ་ལས་འཛེམ་རོགས་བྱེད་ལ་མ་རེད། ཁོས་བློ་རྩེ་གཅིག་གིས་སེམས་ཐག་བཅད་ནས་ང་ཚོ་ཤང་ཏང་ཨུ་དང་འགལ་ཟླ་བྱས་སོང་ལེ་རེད། ཧྲུའུ་ཅི་ཝང་ལགས། མཚན་འདི། རྫོང་སྒྲིག་ཁྲིམས་ཨུ་ལྷན་ལ། ཧྲེང་པོ་ཁོའི་ཏང་ཐོ་མེད་པ་བྱེད་རྒྱུ་སྙིང་གི་འབུ། གལ་ཏེ་ཆོག་མཆན་སྤྲད་ཡོང་ན་ཁོ་ཏང་མི་མ་རེད། ང་ཚོས་འདེམས་བསྐོ་ཡོངས་བསྒྲགས་བྱེད་ཆོག་རེད། ད་འོང་ཁོས་ཅི་བྱེད་ཀྱིན་གི་ལྟ། ང་བློ་ཉམས། ང་ཚོས་བློ་ཉམས། ཁོས་ཏང་ཐོབ་ཐང་རྐྱང་པ་མེད་པ་བྱས་ན། ཏང་མི་དེ་ཚོ་བློ་མི་བདེ། ཡོངས་ཁྱབ་འགན་འཛིན་ཚོ་དེ་ཁས་ལེན་བྱེད་རྒྱུ་གྲོགས་ལས་རེད། མི་སེར་ཚོས་ང་ཚོའི་སྐད་ཆ་དེ་གཏོང་ཤེས་དང་དཔོན་རྒྱག་དཔོན་གཡོག་བྱེད་རེད་ཟེར་ཡོང་། ང་བློ་ཉམས། སྒྲིག་ཨུ་ལ་སྙིང་གི་དྲན། ཁོས་ཏང་ཐོ་མེད་པ་བྱེད། ཡ། འཐུང་འཐུང་འཐུང་། ཨེ་ད་འཐུང་དང་འཐུང་དང་། ངས་བལྟས་ན། ཉམས་མྱོང་རྒད་པོ་ལ་ཆེད་དུ། ངས་ངོ་མ་ཤེས་དུས་ནས་ཨ་ཁུ་ལ་ཧ་ལས་ལེ། དེ་རིང་ལས་ཀ་འདི་ཡག་མོ་ལས་ཏེ། ཨ་ཁུ། ཡ། ངས་ཁྱོད་ལ་མཆོང་དགོས་ཀྱང་། ཡ། ཡ། ཡ་ཡ་ཡ། ཡ་ཐུ། ཨ་ཁུས་དེ་རིང་ལས་ཀ་ལས་ལུགས་ཡག་པ་མ་ཟད་ད་འོང་དེ་ཅི་ཟེར་ལྟ་གོང་ཆུ་ཚད་དང་ལྗིད་མཉམ་ཡོད་པ་རེད། དེ་འདྲ་རེད། དེ་རྗེས་ངེད་གཉིས་མཉམ་པོས་ཨ་ཁུ་ལ་ཨ་རོགས་གོང་ཅོག་ཡ་ཡ་ཡ། ཡ། ཡ་ཐུ། ཐུ། ཡ་མ་འདུག་མ་འདུག་མ་འདུག་ཡ་སོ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 ། ཨ་ཁུ་སོ་དང་། ཡ། ཚེ་སོ། ལིའུ་ལགས། ཁྱོད་ཚོ་གནས་ཚུལ་ཅི་འདྲ་རེད། ཧྲུའུ་ཅི་ཝང་ལགས། ངས་སྙིང་གི་ཡག་སྤྲད་ཚར། སྒྲིག་ཁྲིམས་ཨུ་ལྷན་གྱིས་མགྱོགས་པ་བཏང་འོང་ཟེར། རེད་དེ་ང་ཚོ་ལ་ཆ་ལེན་དོ་དན་ཅིག་སྤྲད་མ་བྱུང་ཨ། འོ་ཡ། ངས་ཤེས་ཏེ། གཡོ་སྒྱུ་ཅན་འདི། ཧྲུའུ་ཅི་ཝང་ལགས། མ་གི་ང་ཚོ་མཉམ་དུ་འོང་རྒྱུ་ཡིན། ད་སྔ་མ་ཞེ་ཙི་ཁུལ་དུ་ཞང་མི་གྲོང་པའི་རྡོ་སོལ་ས་ངོས་དོན་དག་ཆེད་དུ་ཁོ་འབོད་པ་དེ། རེད་དེ། ཁྱོད་ཚོས་ང་བཤད་མི་དགོས། ཉི་མ་འགའ་རེད་དུས་ང་ཚོ་ད་ནས་གྲོང་པའི་དམངས་གཉེར་ཁེ་ལས་ཡུལ་དངོས་ཚོགས་འདུའི་ཐོག་ཁྱོད་ཚོས་གཞན་དག་གྲོང་པའི་ཀྲི་པུའུ་ཧྲུའུ་ཅི་ཡོན་ཁྲིན་ལན་གྱི་ཁེ་ལས་གཉེར་ལུགས་ལ་སློབ་སྦྱོང་ཡག་མོ་བྱས། ཁྱོད་ཚོ་གྲོང་པ་ལ་ལྟོས་དང་། བསླུ་མེད་ཐག་ཏུ་མཐུག་པོ་ཆ་རྗེས་གོང་ས་ནོར་འབོག་ལོང་འདི་ཅི་ལྟོས་དང་། ཧ། ང་ཚོའི་གྲོང་པ་ལ་དངུལ་མེད་ལེ་རེད། དངུལ་མེད་ན་ཁེ་ལས་ཀྱི། ཁེ་ལས་གཉེར་ན་དངུལ་ཡོད་མ་རེད་དོ། གཞན་དག་ད་ནས་གྲོང་པས་རྫོང་གི་དངུལ་དགོས་ཀྱི་མི་དགོས་ནས་རང་གི་ལམ་བཟོས་ཟིག་རེད། གཞན་དག་གི་སྐད་ཆ་བཤད་ནའང་འདི་ཡོད་རེད། རེད་དང་མ་རེད། རེད། རེད་དེ། ངས་མི་ཤེས། ང་འགྲོ་ལེ་ཡིན་ཨ། འོ་ཡ། ག་ལེ་ཅི། འོ་ཡ། ག་ལེ་ཅི་ཨ། ཨ་རོ། ཡན་ལོ། ང་སྟོང་བ་གྲོང་པ་ནས་བོད་ཕོ་འགྲོ་སའི་ལམ་ནང་ཡོད། ཅི་མཛད་དགོས། ཀྲུའུ་ཡི་ཇུས་བཟུང་ཚར་སོང་། འོ་ཡ་འོ་ཡ། ངས་ཤེས་ཏེ། ཨ་རོ། ཁྱོད་ང་ཁོའི་འཇུ་ཆས་བཟོ་དེ་སྒོ་ཁ་སྒུག་སྡོད། འོ་ཡ། ང་ད་ལྟ་མགྱོགས་པ་བཙལ། འོ་ཡ་འོ་ཡ། ཨ་ཙི། ཤ་འབའ་དགོས་ལོ། ཡ་ལོ། མགྱོགས་པ་ནང་ལ་གནས་ཚུལ་བཤད་སོང་འགྲོ། འོ་ཡ། ཡ། ཡ། ཤ་འབའ་དགོས་ལོ། ཁྱོད་སྡོད་ཨ། ངས་ཁྱོད་ཆུ་གང་བླུགས། ཡ་ལོ། ཁྱོད་བྲེལ་བ་མ་ཕོད། ང་ཚོ་མགྱོགས་པ་མདུན་ནས་དོན་དག་བཤད། འོ་ཡ། ཀྲུའུ་ཡི་ཅི་ངོ་མ་ཅི་འདྲ་བཟུང་ཟིག་རེད། ཁོ་བཟུང་ནས་ཅི་རེད། མི་ཤེས་ཨ། ཐང་ཆད་ཀྱི་ཤེས་ཟིག་མིན་གི། ད་ལྟ་གཉིད་ག་ལང་ཡོད་ཨེ་ཤེས། འདི་ཤེས་ན་དེ་ནས་འདི་འདྲ་ཅི་བྲིས་འདུག་རྒྱུ་རེད། ཐེངས་འདི་ཀྲུའུ་ཡི་ཅི་ཁེ་ལས་ཡུལ་དངོས་ཚོགས་འདུའི་ཐོག་གཏམ་བཤད་བྱེད་མི་གཙོ་བོ་རེད། གཉིད་བཟུང་ཚར་དུས། ད་ཡུལ་དངོས་ཚོགས་འདུ་ཅི་འདྲ་འཚོགས་དགོས་རེད། དེ་ཚོད་དང་། ཁོ་གཅིག་བཟུང་ཚར་དུས། གྲོང་སྡེ་ནང་གི་ཁེ་ལས་གཞན་དག་འོང་སེམས་ཚོད་འདུག་ཟིན་གི། ཅི་འཚོལ་དགོས་རེད། ལས་འགོ་བརྩམས་མཁན་དོན་དག་བོད། གཅིག་དངོས་གཞི་བཙན་ཆེན་བྱས། གཉིས་སྡེ་ཁག་སོ་སོ་ཡོང་ནས་ཆད་པ་བཅད། ཁེ་ལས་སྤྱོད་ཁང་འདི་དག་ཐམས་ཅད་ལས་མཚམས་བཞག་ཚར་ཏེ། གནས་ཚུལ་ལྟ་ཞིབ་བྱས་ན་དགའ་རེད་ཟེར། ཨ་ཁེ། གནས་ཚུལ་ཅི་ལྟ། གནས་ཚུལ་ཡག་པོ་རེད། གྲོང་མི་ཚོ་ལ་བརྫུས། གྲོང་མི་ཁེ་ལས་གཉེར་རྒྱུ་སྲིད་ཇུས་ལ་འགྱུར་བ་མེད། མ་ཚད། ད་དུང་ཆེན་པོ་དགོས། དེ་འདྲ་མ་བྱས་ན་ང་ཚོ་ཤང་ནང་དུ་དམངས་གཉེར་ཁེ་ལས་ཡུལ་དངོས་ཚོགས་འདུ་དེ། ཁྱོད་ཚོ་གྲོང་པའི་ནང་དུ་སྤེལ་རྒྱུའི་གཏན་འཁེལ་བྱེད་ཐབས་ཅི་རེད། ཁྱོད་ཚོ་གྲོང་པའི་དམངས་གཉེར་ཁེ་ལས་དཔེ་སྟོན་བྱེད་སོང་རེད། ང་ཚོ་ཤང་ཡོངས་ཀྱི་དམངས་གཉེར་ཁེ་ལས་ཐམས་ཅད་ཁྲིད་ནས། ཁྲི་དང་ཁེ་ལས་གཉིས་ཁྲི་དང་ཤང་ཁྲི་སྤྲད་དོན་དག་ཅི་ཡང་ཡོད་མ་རེད། ཨ་རོ། ཀྲུའུ་ཡི་ཅི་གཟུགས་ལྡན་གནས་ཚུལ་གསལ་པོ་ཞིག་ཤོད་དང་། ངས་ཅི་ཉན། ཀྲུའུ་ཡི་ཅི་ཡིན་ནའང་ལོ་འདི་དག་རིང་། ཁོས་ཁེ་ལས་ཤིག་གཉེར་བ་འདི་སླ་མོ་མ་རེད་ཨ། ལོ་འདི་དག་ལ། གྲོང་ཁྱེར་དང་རྫོང་ཤང་། ཁོ་ལ་དཀའ་ལས་བྱེད་རྒྱུ་མང་རེད། ཟ་འཐུང་ལྗིད་ཚད་བཤད་ན་ཆུང་ཆུང་རེད། གཙོ་བོ་དངུལ་དགོས་རེད། དེ་རིང་2000། སང་ཉིན་3000། གནངས་ཉིན་5000། ལ་ལས་ཆད་པ་བཅད། ལ་ལས་སྦྱིན་པ་གཏོང་བཅུག་ལ་ལས་སྒོ་དགོས་ཟེར། ལ་ལས་ཡང་ཐད་ཀར་ཁུར་ཤོག་ཟེར། ཧ་ཁེ། ང་ཚོས་དང་པོ་དེ་མི་ཤེས། ཁོ་མེད་ནའང་དུས་རྒྱུན་ཤང་ནང་གི་ཁེ་ལས་མང་པོ་ཞིག་ལ་འདི་འདྲ་དེ་འདྲ་ཟེར་བའི་ཆད་པ་འདྲ་མིན་སྣ་ཚོགས་མང་པོ་ཞིག་བཅད་ཟིན་གི། ང་ཚོས་གནས་ཚུལ་འདི་འདྲ་འགོག་ཆེད། ང་ཚོའི་ཤང་གི་རྫོང་ལ་སྙན་ཞུ་ཞིག་འབུལ་ཡི་འཆར་གི་ཡོད། དང་པོ་ཀྲུའུ་ཡི་ཅིའི་བཟུང་ལུགས་ཅི་འདྲ་རེད་དེ་ཤོད། ཁ་སང་ཕྱི་དྲོ། ཀྲུའུ་ཡི་ཅིའི་བཟོ་གྲྭ་ནང་སྔ་ཕྱི་མྱི་ཚོགས་གཉིས་བྱུང་། ཁང་པ་ཁེ་ཚ་ས་ཨ། དེ་ན་ཟེར་ན་ཅི་འདྲ་ རེད། ལོ་བཤད་ན་འཇིག་ཐབས་ཡོད་མ་རེད། ཁྱེད་ཚོས་ཟེར་ན་ལོ་རྒྱུས་མ་ཚ་མེད། མི་འཇིག་ཐབས་མེད། ཁང་པ་དང་གན། ཡོད་ལ་མ་རེད། འདི་འདྲ་ཟེར་ན་འཇིག་ཐབས་ཡོད་ལ་མ་རེད། ཁྱེད་ཚོས་འཇིག་དགོས་ཨ། དེ་འདྲ་ཟེར་གྱི་ག་ན་ཡོད་རེད། རེད་དེ་རེད་དེ། ཁ་འཛིན་གོ་མང་། ཕང་ཁ་རེ་འོང་དུ་བྱོན་ང་ཁ་འཛིན་གོ་མང་། ང་ཚོ་ད་ནངས་སྔ་མོ་ནས་ཁྱོད་ཚོའི་བཀའ་རྩོད་ཉན། ཧྲུའུ་ཅི་ཝང་ངེད་གཉིས་ཀྱི་མནའ་ཤོག་འོང་ཡན་ཚ་དེ། ད་ལྟ་དུ་ཐག་ཆོད་རེད་དོ། ངས་དེ་དང་འདི་འདྲ་བྱེད། ངོ་མ་མ་རེད་ན། རྫོང་བདེ་འཇགས་ལྟ་སྐུལ་རྒྱུན་འབོད་ནས་སྔས་མ་གཏེར་སྒོ་རྒྱག་ཤོག་ཨ་རོ་ཧྲུའུ་ཅི། དེ་འདྲ་ལོ་མ་རེད། གཏེར་སྒོ་རྒྱག་ན་མ་དངུལ་ཐམས་ཅད་གྱོང་འགྲོ་རེད། ཀོང་ཏུང་ལ་རྩིས་ཅི་འདྲ་སྤྲད་གི་རེད། ཧྲུའུ་ཅི་ཝང་ལགས། གཏེར་ཁ་བརྐོ་དགོས་ན། ང་ཚོས་འགྱེད་པ་སུ་དང་ལེན་དགོས་རེད། དེ་ནི་ཅི་འདྲ་བྱེད་གི་རེད་ཨ། ཁྱེད་ཚོས་ཕན་ཚུན་ཁས་ལེན་ལ་མ་རེད་ཨ། ཁྱེད་ཚོས་ཐག་གཅོད་བྱས་སོང་དུ་མི་སོང་། སོང་དུ་སོང་དུ། ངས་དོན་དག་དེ་ཁ་ཞེ་གཉིས་མེད་ངང་ཐག་ཆོད་ན་བསམ། ང་ཚོས་སྒུག་འདུག་མི་སོང་དུ། མགྱོགས་ཀྱི་ཐག་ཆོད་སོང་ན་སོང་དུ། རེད། ངས་ཅི་ཤེས་ཨ། ངའི་བསམ་འཆར་ནི། ཁ་ས། ཅི་འདྲ་བྱེད་རྒྱུ་ཡིན། བྱས་ན་ཅི་ཚད་བྱེད། ང་ཚོ་ཕྱོགས་གཉིས་ཀས་ཧྲུའུ་ཅི་ཝང་ལགས་ཀྱི་ཁ་ལ་ཉན། ངའི་བསམ་འཆར་ནི་མིའི་ལག་དང་གཅིག་པ་ཡིན། ཐང་ཆེན་ཧྲུའུ་ཅི་ཝང་གི་ཐག་བཅད་ཉན། ཧྲུའུ་ཅི་ལགས། ང་ལོ་ཉོ། ཨོ་ཡ། དེ་ནི་འདི་འདྲ་ཡིན་དུས། ཧོ་ལགས། ཁྱོད་གཏེར་ཁའི་མྱི་ཁྲིད་ནས་སྒོ་རྒྱ་ལ་མེ་སོས་དུ་བ་ཞིག་འཐེན་ཁོང་། ཨོ་ཡ། འགྲོ། གང་ལྟར་མྱི་ཚོགས་གཉིས་དེ་ཡག་པོ་ཞིག་མ་རེད། དང་པོ་ཡོང་མཁན་དེ་ཀྲུའུ་ཡིན་ཆིན་ལ་ཆད་པ་སྒོར་ཁྲི་2་བཅད། ཀྲུའུ་ཡིན་ཆིན་གྱིས་སྒོར་མོ་མི་སྤྲད་ནས། མི་མ་རུངས་པ་ལྷག་སྟེ། ཡང་མྱི་གཉིས་བཙལ་བྱུང་། གཅིག་དེ། ཉེན་རྟོག་པའི་ལས་ཀ་མཁན་གྱི་བོ་ཁོང་གིས། བཟོ་གྲྭ་ནང་སྐོར་ར་གཅིག་བརྒྱབ་ནས་ཀྲུའུ་ཡིན་ཆིན་ཁྲིད་པ་དེ། ཁོ་ཚོས་སྡེ་ཁག་གང་གི་ཡིན་ཅི་ཨེ་ཟེར། མི་ཟེར། ཁོ་ཚོས་སྡེ་ཁག་གང་ཡིན་མི་ཟེར། དོན་དག་ཅི་ཡིན་མི་ཟེར་ནས་མྱི་ཁྲིད་པ་དེ། ཁྱོད་ཚོ་གྲོང་པ་ཅི་རེད་ལེ་རེད། མ་གི་གཏེར་ལེན་ཚོགས་འདུ་གྲོས་འགྲིག་ཚར་ལ་མ་རེད་དོ། ཡང་དེ་རིང་གློ་བུར་དུ་དུད་ཚང་རེ་ལས་གསང་བའི་གྱོང་གུད་རིན་པ་སྒོར་མོ་500་རེ་སྣོན་དགོས་ཟེར་ཅི་རེད། ཧྲུའུ་ཅི་ཝང་། གྲོང་མི་ཚོས་ང་ཚོ་ཟེར་རྒྱུ། ད་ཧོ་མཚན་མོ་ལས་འགད་རྫས་འཕེན་ནས་མྱི་ཤི་བོ་མང་འདུག་དེ་ནི་གསང་བའི་ཐོག་ལས་གནོད་པ་བྱུང་བས། འདི་འདྲ་བྱེད། ཁྱེད་ཚོས་འདི་འདྲ་ཞིག་བཤད་ན་ང་ཚོས་ཚོད་ལྟ་ཅིག་བྱེད། དགོང་མོ་ང་ཁྱེད་ཚོའི་གྲོང་པ་ནང་འགྲོ། མཚན་མོ་གཏེར་ཁ་བརྐོ་ས་ལས་འགད་རྫས་ཀྱི་སྐད་ཡོད་རོགས་ལྟ། ཧྲུའུ་ཅི་ཝང་ལགས། ངས་ཁྱོད་ལ་དོན་དག་གི་སྙིང་གི་བྱེད། ཨ་རོགས་ཁྱོད་སྒུག་ས་ཅི་ཨ། ཤོད་དོ། ཤེས་ཏེ་ཤེས་ཏེ། ངས་གནས་ཚུལ་དེ་ཤེས་ཏེ། ཁྱོད་འདི་འདྲ་བྱེད། ཁྱོད་གྲོང་པའི་ཀྲི་ཧྲུའུ་ཡན་ཁྲིད་ནས་སོ་ཀྲང་ཡུལ་ཉུལ་ས་སོང་། རྫོང་ནང་དུ་སྡེ་ཁག་ག་དེ་གིས་བཟུང་སོང་ཟེར་རེ་འགི་ཅི་ལྟོས། འོ་ཡ་འོ་ཡ། འོ་ཡ། རེད། དེ་ནི་དེ་དག་ཅི་འགན་ན་ང་ལ་ཁ་པར་རྒྱག་གོ་རེད། ཡན་ལགས། འགྲོ། རྒྱུ་མཚན་ཅི་ཡིན་ན། ང་ཚོས་གནས་ལུགས་ཡོད་གི་ལེ་རེད་ཨ། གནའ་མི་དང་ཕལ་ལས་གནས་ལུགས་ཡོད་ན་རྒྱལ་ཁམས་འགྲིམ། གནས་ལུགས་མེད་ན་གོ་ཁ་ལུས་ཟེར་རེད། ཐེངས་འདི་ཁྱོད་ཚོའི་ཁང་པའི་གྱོང་ས་ཅི་ཡིན་ཁྱོད་ཚོས་གསལ་པོ་ཧ་གོ་ལེ་རེད། ཁྱེད་ཚོའི་གྲོང་པའི་ཁང་པ་ཕལ་ཆེ་བ་དེ་ཚད་མཐོ་ཤོས་ཡིན་ལེ་རེད། ནན་མོ་བཤད་ན་གཏེར་ཁ་ལེན་མཁན་ཕངས་ཡོད་ལེ་རེད། དོན་དག་འདིའི་ཆེད་དུ་ཤང་གིས་གཏེར་ཁ་ཚང་ལ་ལས་ཀ་མང་པོ་བསྒྲུབས་ཡོད་ལེ་རེད། ཁྱེད་ཚོས་ཁེ་རག་ཡོད་ལེ་རེད་ཨ། རེད་དེ་དེ་རིང་གློ་བུར་དུ་འདི་འདྲ་ཅིག་བཤད་ནས་ཅི་ཡིན། ཧྲུའུ་ཅི་ཝང་ལགས། མང་ཚོགས་ཀྱིས་ང་ཚོ་སྐུ་ཚབ་མངགས་ནས། ང་ཚོས་ཁོང་ཚོ་ལ་ཁེ་ཕན་ཇི་ཙམ་ཐོབ་སོང་མ་རེད་དོ། ཁེ་ཕན་ཆེན་པོ་ཨེ་རག་ལྟ་རྒྱུ་དེ་ནོར་འཁྲུལ་མེད། ཡིན་ནའང་སྡུག་པོ་ཞིག་མི་ཉན། ཁྱེད་ཚོས་དོན་དག་འདི་འདྲ་ཡིན་ན་བཤད་ཐབས་ཡོད་ལེ་མ་རེད། ད་ལྟ་ན་གྱོང་མ་ཕོག་པའི་དུད་ཚང་ལ། གསང་བའི་གྱོང་གུད་ཤི་ས་རིན་པ་དེ་ད་ཤི་ཤོག་ཕི་བལྟས་ན་ཅི་རེད་ས་མི་འགི་ད་ཤི་ཤོག་དེ་ལས་ད་འདྲ་བཟོ་གོ། ང་ཚོས་ཧྲུའུ་ཅི་ཝང་གི་ཁ་ལ་ཉན། རེད། ཧྲུའུ་ཅི་ཝང་གི་ཁ་ལ་ཉན། རེད། གལ་སྲིད་ཁྱོད་ཚོ་ལ་བསམ་འཆར་མེད་ན་འདི་ནི་སྔ་མའི་གན་རྒྱ་ལྟར་དུ་བྱེད་དགོས། རེད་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 རེད། དེ་ཆོག་རེད། དེ་ནི་ཆོག་དོ། ཁྱོད་ཚོ་སྡོད་ཨ། ང་ཁོ་ཚོ་གཅིག་ཉུལ་ས་འགྲོ། ཁྱོད་ཁོ་ལ་ས་ཤལ་གྱི་ཅི་ཧོ། རེད། ཡ། ཧྲུའུ་ཅི་ཝང་ལགས། ཤོག་སྡོད། གནས་ཚུལ་ཅི་འདྲ་རེད། ཚོང་པའི་ཁོ་ལ་འདི་འདྲ་རེད། ངས་ཁོ་ཚོ་དང་བཤད་པ་བྱས་ཚར་ལེ་ཡིན། ང་ཚོས་སྔ་མའི་བཤད་ལུགས་ལྟར་ཡིན། གསང་བའི་གྱོང་ས་མི་དགོས་རྒྱུ་བྱེད་དགོས། དེ་འདྲ་ཡག་པོ། ཧྲུའུ་ཅི་ལགས། ཁྱེད་ཡར་རྒྱུག་མར་རྒྱུག་ཞིག་དཀའ་ལས་རྒྱག་ངས་ཁྱོད་ངོ་ལ་ལྟ་ལེ་མེད་ན། ཁོ་ཚོའི་རེ་བ་དེ་ངས་ཁས་མ་རྩ་མི་ལེན། ངས་ཤེས། དོན་དག་འདི་ངའི་སེམས་ནང་ལ་མེ་ལོང་འདྲ་ཤེས། ཁྱོད་ལས་གྱོང་གུད་ཀྱི་སའི་བུ་ཡོད་ལེ་རེད། ང་ཝང་ཐེན་ཧྲིན་ལ་ངོ་ཅིག་འཛིན་རྒྱུ་ཅི། ཧྲུའུ་ཅི་དེ་འདྲ་བཤད་མི་དགོས། རེད་དེ། ངས་འཛིན་འཛིན་སྐད་ཆ་མི་བཤད། ང་ཚོས་གན་རྒྱ་དགོས་དོ། འགྲོ། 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 ཨ་རོ། ཁྱོད་ཁམས་བཟང་། སློབ་གསོ་ཅུའུ་ཡིན། ཡིན། ང་དཔེ་པོ་ཤག་མངགས་གཏོང་ཁང་གི་ཡིན། ངའི་རུ་མིང་ཡུ་ཡིན། ཁྱོད་ཁམས་བཟང་། ཁམས་བཟང་། ངས་ཁྱེད་ཚོ་ལ་དོན་དག་ཅིག་འདྲི་གི། ཁྱོད་ཚོས་དོ། ཁྱེད་ཚོས་ཁ་སང་དཔེ་པོ་ཤག་ཞའོ་ཀང་གྲོང་ནས་ཡུལ་ཆེན་འཇིགས་ཆད་ཚད་ཕྱི་ཉིན་ཁོ་ནས་མྱི་ཞིག་བཟུང་ཟིན་ཡིན། མེད་ཨ། ད་སྐབས་ང་ཚོ་ཁེ་ལས་ནང་འགྲོ་རྒྱུ་ལས་འགན་མེད་ཨ། དེ་ན་ལས་ཁུངས་གཞན་དག་གིས་མི་བཟུང་ཟིན་ཡིན་ན་ང་ལས་ཆ་ཞིག་རྒྱབ་རོགས་གྱིས། ཡ་ཡ་ཡ། ཨོ་ཡ། བཀའ་དྲིན་ཆེ་ཨ། མི་བཤད་མི་བཤད། ཧུ་ལགས། དཔྱ་ཁྲལ་ཅུའུ། བཟོ་ཚོང་ཅུའུ། ཁོར་སྲུང་ཅུའུ། ཆུ་དོན་ཅུའུ། ལམ་སྲིད་ཅུའུ། ས་ཞིང་ཅུའུ། ངལ་རྩོལ་འགན་ལེན་ཁང་། མཐའ་མའི་བདེ་འཇགས་ལྟ་སྐུལ་ཅུའུ་ལ་སོགས་པ། ཤང་ནང་གི་ཁ་པར་རྒྱག་སའི་ལས་ཁུངས་སྡེ་ཁག་ཐམས་ཅད་ལ་བརྒྱབ་ཚར། གལ་སྲིད་ཤང་ནང་གི་ལས་ཁུངས་ཀྱིས་མྱི་བཟུང་མེད་ན། དེ་ནི་རྫོང་ནང་གི་སྡེ་ཁག་འདྲ་ཡིན་ཤག་ཤག་རེད། ཨ་རོ། ཁྱོད་ང་ལ་ རྫོང་ནང་གི་འབྲེལ་ཡོད་སྡེ་ཁག་ལ་ཁ་པར་ཞིག་བརྒྱབ་ནས་འདྲི་རྩད་བྱེད་རོགས། ཁ་པར་རྒྱག་རྒྱུ་གནད་འགག་མེད། ད་ལྟ་སེམས་ནད་ཆེ་ས་དེ་ཚོགས་པ་ནག་པོའི་མྱི་ངན་ཚོས་བཙན་ཁྲིད་བྱས་ཟིན་ཡིན་ན། གལ་སྲིད་དངོས་གཞི་བཙན་ཁྲིད་བྱས་ཟིན་ཡིན་ན་དེ་ནི་དོན་དག་འདི་དཀའ་མོ་སྤྲང་མོ་རེད་ཚར་རེད། ཨ་ཁེ། དངོས་གཞི་བཙན་ཁྲིད་ཡིན་མིན་བལྟ་དགོས་ན། འཇལ་ཐག་བཅད་དགོས་རེད། དང་པོ་འབྲེལ་ཡོད་ལས་ཁུངས་ཕར་འཇལ། དེ་མ་བྱས་ན་དངོས་གཞི་བཙན་ཁྲིད་ཨེ་ཡིན་མིན་ཡིན་གཏན་འཁེལ་བྱེད་ཐུབ་མ་རེད་ཡ། ཧྲུའུ་ཅི། ད་ངས་ཁྱེད་ཤེས་ལེ་མེད་ཨ། ང་སྔོན་ལ་བུད་འགྲོ་ཡིན། ཨོ་ཡ། དུས་ཚོད་ཡོད་ན་ང་ཚོ་གཏེར་ཁ་ལ་ཤོག་ཨོ་ཡ་ཡ། ཨ་རེད། ཡ། དེ་ལས་འགྲོ་ལེ་ཡ། ཨོ་ཡ། ཨོ་ཡ། ཧྲུའུ་ཅི་ཝང་ལགས། ཁྱོད་ང་ཚོའི་གྲོང་པ་ཡུལ་སྐོར་གསར་སྤེལ་བྱེད་ས་འཚམ་པོ་ཅིག་རེད་ཟེར། ངས་ས་ཆ་འགའ་ཤས་བལྟས་ཡོད། ང་ཚོ་མཉམ་པོ་ལྟ་ཚར་འགྲོ། ཨེ། ལི་ལགས། དེ་རིང་ང་ཚོས་ཤོད་གོ། ཁྱོད་ཚོས་དོན་དག་འདིའི་ཆེད་དུ་དེ་རིང་ཉིན་གང་བཤད་ཟིན་མགོ་ན་འགྲོ། ང་ཚོས་རྗེས་མ་བྱེད། ད་དུང་ཤང་ནང་ལ་དོན་དག་མང་པོ་ཡོད། ཧྲུའུ་ཅི་ཝང་ལགས་བཙལ་ཚར་དུས་དེ་ནས་ང་ཚོས་ལྟ་ཚར་བྱེད་དགོས། དེ་རེད་ཨ། བཙལ་ཚར་དུས་ལྟ་ཚར་བྱེད་དགོས། ཨ་རོ། ཁ་བཟང་། སློབ་གསོ་ཅུའུ་ཡིན། ཡིན། ང་བལ་པོ་ཤང་མངགས་གཏོང་ཁང་ཡིན། ཨ། ཁྱོད་ཁ་བཟང་། ངས་ཁྱེད་ཚོ་ལ་ཅིག་དྲི། ད་གོང་ང་ཚོའི་བལ་པོ་ཤང་གི་འདི། ཡུན་གྱི་འགྱིག་ཆས་ཚད་ཡོད་སྤྱི་གཉེར་ཁང་དང་འབྲེལ་བ་ཅི་ཨེ་ཡོད། ཨ། ཁྱོད་ཟེར་རྒྱུ་འབྲེལ་བ་ཅི་འདྲ་ཟེར་ཡིན། ལས་ཀ་ཐོག་ནང་དོན་ཐོག་དཔེ་གང་ན། རིན་པ་འདྲ་ལེན་གྱི་འདྲ། སྤྲོ་མ་ལངས། ང་ཚོས་ག་ལ་བསྡད་ནས་རིན་པ་ལེན་ལ་མེད། ཨེ། དེ། མིང་། འདི་ང་ཚོས་རྒྱ་མཚོའི་ནང་དུ་མཁའ་ཉུལ་པ་དང་འདྲ་ལོ་མ་རེད། དོན་དག་ཐག་ཆོད་མ་རེད། ང་ཚོས་ཀྱང་རླངས་འཁོར་བཏང་ནས་ལས་ཁུལ་རེ་རེ་བྱས་ནས་འགྲོ་ལུགས་ཡོད་མ་རེད། དེའང་དངོས་ཡོད་དང་མཐུན་མ་རེད། ཨ་རོ། བཟོ་གྲངས་ཡིན་ལོ། ཀྲི་ཧྲུའུ་ཡོན་གྱིས་ཀྲུའུ་ཡི་ཆི་བཟུང་མི་དེ་བོད་ཁུལ་མི་གྱི་སྤྱི་བདེ་པ་ཞིག་རེད་ཟེར། ཁྱོད་རྫོང་ཐོག་ལ་ཁ་པར་ཞིག་བཏང་ནས་དྲི་རྩད་གྱིས། རེད། བོད་ཁུལ་གྱི་ཟེར་གྲོགས། མ་རེད། གལ་སྲིད་རྫོང་གི་མི་བཟུང་གིན་ན། ཁོ་ཚོ་ལ་ངས་བལ་པོ་ཤང་མངགས་གཏོང་ཁང་གི་རྒྱབ་ཤོག་དགོས་ཀྱི་རེད། མ་མཐའ་ཡང་ཆ་ཞིག་བརྗེ་དགོས་རེད། ཐེངས་འདི་ཆའང་མི་བརྗེ་ནས་བལ་པོ་ཤང་ནས་མྱི་བཟུང་། གནས་ཚུལ་འདི་འདྲ་སྔས་མ་ཡོད་མ་མྱོང་། དེ་ནི་དོན་དག་འདི་ཅི་འདྲ་ཞིག་གི་རེད། ཧྲུའུ་ཅི་ཝང་ལགས། ང་ཚོའི་ཡུལ་ལྗོངས་འདི་ཅི་འདྲ་འདུག་ཡག་འདུག་ཨ། ལུས་ལགས། ཁྱེད་ཚོ་འདི་ན་རང་བྱུང་ཡུལ་ལྗོངས་ངོ་མ་ཡག་འདུག་ཨ། ཧྲུའུ་ཅི་ཝང་ལགས། ང་ཚོའི་གྲོང་པ་ཡུལ་སྐོར་གསར་སྤེལ་བྱེད་ས་འཚམ་པོ་ཞིག་རེད། འཚམ་པོ་རེད། སྟོབས་ཤུགས་ཡོད་གི་འདི་ན་ལོས་ཨེ་རེད། ཤང་གི་རྒྱབ་ཤོག་ཆེན་པོ་ཞིག་ཨ་རོ། ང་ལ་སྒོར་མོ་མེད་ཨ། ཧྲུའུ་ཅི་ཝང་ལགས། ཁྱེད་ཀྱིས་ཅི་གསུངས་རེད། མ་རེད་ང་ཚོས། ཁྱོད་ཡིན་ན་ང་ཚོ་ཡར་ཁྲིད་དེ་སྐོར་ར་བྱེད། སྒོར་མོ་ཨ་ལས་ལྟ་ཚོང་ལ་ཨེ་ཡིན། ཁྱེད་ཐིག་ཐིག་ལུས་ལགས་འདི་འདྲ་བྱེད། ཁྱེད་ཚོ་གྲོང་པའི་དང་པོ་ཆ་གི་ཅིག་བྲིས་ཤོག་དེ་རྗེས་ང་ལ་སྤྲོད་ཤོག་ངས་ཁྱོད་ཚོ་ལ་རྫོང་ནང་སྤྲད་རོགས་བྱེད། འབྲེལ་ཡོད་སྡེ་ཁག་ལ་ཡག་པོ་ཞིག་ལྟ་རོགས་ཟེར། དེ་རྗེས་ཁོ་ཚོ་ཡུལ་དངོས་ལ་རྟོག་ཞིབ་བྱེད་ས་འདེམས་དགོས་བྱེད། ངས་བལྟས་ན་དེ་དུས་དངུལ་ཁང་ནང་ནས་སྒོར་མོ་ཕྲན་བུ་ཅིག་བཤེར་ནས་ཤང་གི་གྲལ་སུ་བྱེད་དགོས་དུས། ཁྱོད་ཚོ་ལ་རྒྱབ་ཤོག་ཕྲན་བུ་བྱེད། དེ་རྗེས་མ་འདང་ན་གྲོང་ནང་ནས་མ་དངུལ་བསྡུ་རུབ་བྱེད། ཕྱོགས་སོ་ནས་འབད་བརྩོན་བྱས་ན་དོན་དག་འདི་འགྲུབ་ཀྱི་རེད། འདི་བློ་ཐག་ཡག་པོ་རེད། ཧྲུའུ་ཅི་ཝང་ལགས། རྫོང་དེའི་ནང་དུ་གནའ་སྔ་མ་ཡན་རྒྱལ་སྲས་ཏན་གྱི་དཀྱིལ་འཁོར་དང་ཁ་བྲལ་བའི་ས་གནས་ཡིན་པ་འཁོད་འདུག་ཡན་རྒྱལ་སྲས་ཏན་གྱིས་ཕར་འགྲོ་ཡུལ་ལྗོངས་ཚུར་ལོག་མེད་པ་ཤེས། དེར་བརྟེན་ཁོས་ཤ་ཁུ་བསྡུ་རུབ་བྱས། རི་དེ་གི་ས་གཤིས་ལ་བརྟེན་ནས་བྱེ་རྡོ་སྤུངས་ཏེ་དེའི་སྟེང་མཆོད་རྟེན་ཞིག་བསྐྲུན། དཀྱིལ་འཁོར་མཆོད་རྟེན་དེ་ཕར་ཕྱོགས་ཀྱི་རི་རྒྱབ་ལ་ཡོད་རེད། ཡིན་ནའང་ད་ལྟ་མི་རིག་གི། རེད་ཡ། གཡས་ཆུ་གྲོང་བའི་རླུང་བུ་དར་གྱིས་ལྡང་། གནོད་པ་མི་འགྲུབ་བར་དུ་ཕྱིར་མི་བསྐོར། ཧྲུའུ་ཅི་ཝང་ལགས། ཁྱོད་ད་རུང་མི་མཁས་པ་ཞིག་ཡིན་ས། མཁས་པ་ཅི་ཡིན་རེད། ལུས་ལགས། ས་འདི་ནི་ང་ཚོའི་ཤང་གི་ནོར་བུ་ཅིག་རེད་གི། ཨ་རོ། ཨོ་ཁྱོད་བདེ་མོ། ཆབ་སྲིད་ལུང་བསྟན་བདུད་འདུལ་ཁང་ཡིན། ཨོ་ཡིན། ཁྱོད་སུ་ཡིན། ང་བལ་པོ་ཤང་མངགས་གཏོང་ཁང་ནས་ཡིན། ངའི་རུས་ཡུལ་ཟེར། ཨོ་ཁྱོད་དོན་དག་ཅི་ཡོད། ངས་ཁྱེད་ཚོ་ལ་དོན་དག་ཅིག་འདྲི་བསམ། ཁ་རྩང་ཁྱེད་ཚོས་ང་ཚོའི་བལ་པོ་ཤང་ཞའོ་ཀང་གྲོང་ཡུལ་ཆེན་འགྱིག་ཆས་བཟོ་གྲྭ་ནས་མི་ཞིག་འཇུ་བཟུང་བྱས་ཟིན། ཨོ། དོན་དག་དེ་འདྲ་ཞིག་འདུག་ཅི་ཟེར་དང་ཡིན། ཨོ། གཞན་དག་གིས་ང་ས་འདི་ན་བྱེད་དུ་བྱུང་། མྱི་བཟུང་ཚར་དེ་ཟེར། ཡིན་ནའང་མྱི་སུ་གིས་བཟུང་ཡིན་ཤེས་སི་མེད་གི། ངས་ལས་ཁུངས་མང་པོ་ལ་དྲིས་ཟིན་ཡིན། མཐའ་སྔ་མ་མྱི་ཁྱེད་ཚོ་ས་ཡོད་ཟེར། ཁོས་ཁྱེད་ཅི་བྱས་ཡི་རེད། དོན་དག་ཅི་ཡིན་ན་ཚིག་ཁ་ཁ་གིས་སེལ་ཐུབ་མ་རེད། ཁྱོད་ངོ་མ་ཤེས་རྟོགས་བྱེད་བསམ་ན་མྱི་ངོ་ཤོག་ཡ། འཆར་གཞི་ལོ་དེབ་བདུན་དེབ་ཁང་། དེ་སྨད་འཚོང་འཆར་གཞི་བཟོ་མི་མ་རེད་དོ། ཀྲུའུ་ཡི་ཆིན་ལ་གང་ཤེས་དེ་འདྲ་ཡོད་ལས་མ་གོ་ཨ། གནས་ཚུལ་ཅིག་ང་ཚོ་ལྟ་ས་བོད་འགྲོ་དོ་ཤེས་ཡོང་རེད། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། ཝང་ཧེ་མ་རེད་དོ། ཨེ་ཝང་ཧེ་རེད་གི། ཝང་ཧེ། ཡུལ་མི་ཚོས་ཁྱོད་དེ་རིང་ཡོང་རེད་ཟེར། ང་ཡོང་ལས་གོ་དུས་ང་པའི་ངོ་བོས་ཡོང་། ངས་གྲོང་པའི་ནང་དོ་པོ་བྱས་ན་ཡོང་ཟིན། ཨོ། ཧྲུའུ་ཅི་ཝང་ལགས། ངས་སྐད་ཆ་ཆེན་པོ་བཤད་དགོས་ཡོད། རྡོ་སོལ་དོན་དག་ཐག་བཅད་ཚར་དུས། ཤང་གིས་ང་ཚོ་གྲོང་པའི་ལམ་འདི་ལས་རོགས་ཨེ་བྱེད། ཨ་ཁེ། ཁྱོད་སྐད་ཆ་འདི་ཤི་ཚར་ལེ་རེད་ཨ། ང་ཝང་གི་གཞུང་ཆེན་སྔ་ནས་འཕེན་ཚར། རྫོང་ནང་ཉིན་གི་འབུ་ཚར་ལེ་ཡིན། ང་ཚོའི་གྲོང་པ་ལམ་འཐེན་གི་ལ་མ་ཚད། རྗེས་མ་ང་ཚོའི་ཤང་གི་གྲོང་པ་ཐམས་ཅད་ལ་ལམ་འཐེན་གི། ཧྲུའུ་ཅི་ཝང་ལགས་ངོ་མ་བཀའ་དྲིན་ཆེ། དོན་དག་ཅི་ཡིན་ན་ང་ཚོ་མི་མང་ལ་བསམ་བློ་གཏོང་རོགས་བྱེད། བསམ་བློ་མི་གཏོང་ཁ་མེད་རེད་ཨ། དེ་མེད་ན་ཁྱོད་གཉིས་ཁྲིད་ནས་ང་ལ་ཤང་ནང་འུར་སྒྲ་བྱེད་ཀྱི་རེད་ཨ། ང་ལ་མི་བཟུང་དོན་ཅི་ཡིན་དྲིས། འདི་ཅི་རེད། འདིའི་ཆེད་དུ་ཡིན། འདི་ཅི་རེད་ཟེར་རེད། ཅི་མིན་ག། ཟེར་ཡ་འདི་ཅི་མིན་ག། ཁྱེད་ཚོའི་གོ་རྟོགས་དམའ་བོ་ངོ་མ་རེད་གི། ཆབ་སྲིད་དོན་སྲུང་གི་ངེས་ཤེས་ཞན་པ་རེད། དེའི་ཕྱིར་ཁྱེད་ཚོའི་རིགས་ལས་མ་རེད། འདི་ད་འོང་ཆབ་སྲིད་དོན་སྲུང་དང་ཅི་འདྲ་འབྲེལ་ཐུབ་ལེ་རེད། འདི་ཅི་རེད། འདི་ཚོང་རྟགས་རེད་ཨ། ངས་ཚོང་རྟགས་ཡིན་པ་ཤེས་ཨ། རི་མོ་ཅི་བྲིས་གི་ཨ། འདི། ཚོང་རྟགས་འདིའི་ཐོག་བྲིས་ཀྱི་གོ་ཟ་མ་གན་ཟེར་གྱི་བྲིས་གི་ཨ། དོ་མ་གན་གི་དོ། མིན་གི། ཁྱེད་མིན་གི་ན་ཅི་རི་མ་རེད་ཨ། ཕྲུ་གུའི་སེམས་ནུས་ཐོག་ཏུ་ཅི་རི་མ་འབྲི་ནས། འདི་ཕྲུ་གུའི་སེམས་ཁམས་ལ་གནོད་པ་ཆེན་པོ་ཡོད་རྒྱུ་རེད་ཨ། སོང་། ཕར་སོང་ནས་ཁྱེད་ཚོའི་གྲོང་པའི་ཀྲི་པུའུ་ང་སར་འབོད། འབོད་མི་དགོས། གྲོང་པའི་ཀྲི་པུའུ་ང་ཡིན། ཀྲུའུ་ཡུན་ཆིན་གྱི་ལས་ཀ་འདི་བླངས་ཡོད་ལེ། ངས་ཤེས། ཁྱོད་གྲོང་པའི་ཀྲི་པུའུ་ཞིག་ནས་ཆབ་སྲིད་དོན་སྲུང་གི་ངེས་ཤེས་ལྷག་ཏུ་ལྡན་དགོས་ཨ། གལ་སྲིད་ཁྱོས་བསམ་བློ་གཏོང་ཡོད་ན། ཁྱོས་ཁོ་ཚོ་ལ་ལས་ཀ་འདི་ལས་བཅུག་རྒྱུ་མ་རེད། མ་ཚད་དེ་རིགས་དོན་དག་བྱུང་ཡོད་མ་རེད། ཀྲུའུ་ཡུན་ཆིན་གྱི་ཚོང་རྟགས་ནི། གཞན་དག་གྲི་གཞི་ཟས་རྫས་བཟོ་གྲྭའི་རི་མོ་ལྟར་པ་ཟིག་རེད། ཁྱོས་གྲི་གཞི་འདི་ངོ་མ་གོ་ཟ་གན་མིན་གི་བསམ་ན། ཁྱོས་ཚོང་རྟགས་ཆོག་མཆན་སྤྲད་མཁན་དེ་ཉོ་དགོས་རེད། ཁྱོས་ཀྲུའུ་ཡུན་ཆིན་བཟུང་ན་ཅི་ཡིན། ཚོང་རྟགས་དོན་དག་ང་ལ་ཁུ་སྟོང་མེད། སུའི་འཆར་རི་རི་མོ་པ་ཡོད་ན་ངས་དེ་བཟུང་ཡིན། ཁྱོས་ཟེར་ལུགས་བལྟས་ན་གྲོང་ནང་གྲི་གཞི་ཅེར་མ་སྤུངས་བསྡད་ཟིག་ཁྱོད་ཚོས་བཟུང་རྒྱུ་ཡིན། དེ་མིན་ཉུང་ཤས་ཤིག། མ་འཛིང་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 ཀྲུའུ་རེན། ཁྱོད་བསམ་འཆར་གི་གནང་རོགས། མྱི་ཅི་འདྲ་ངོ་ལ་ཡིན། ཆད་པ་གཅོད་དགོས། སྒོར་མོ་དུ་རེད། ཁྲི་2། ཁྲི་2་ཨང་། ཧྲུའུ་ཅི་ཝང་ལགས། ཁྱེད་ཀྱིས་ང་ཚོའི་ཡུལ་སྐོར་ས་ཁུལ་འདི་ལས་རོགས་བྱས་ན་ང་ཚོ་ལ་ངོ་མ་ཡིད་ཆེས་ཡོད། ང་ཚོ་ཡིད་ཀྱི་མེད་ཉོ་མི་ཨོ་ཡ་ཨོ་ཡ་ཨོ་ཡ། གཙོ་བོ་ནི་ང་ཚོས་ཁྱོད་ཚོ་ལ་རོགས་པ་རེད། གལ་ཆེ་ཤོས་དེ་ཁྱོད་རང་ཚོ་རེད་ཨ། ངས་ཧ་གོ། རེད་རེད་རེད་རེད། ག་ལ་ཡིན་ན་ཡང་འདི་ཡིན་ན་ངོ་མ། ཡིད་སྐོམ་པ་འཇའ་ཆི་ཚ་དེ། ཨ་རོ། ང་ཚོས་ཀྲུའུ་ཡི་ཆེ་ག་ལ་ཡང་ཤེས་ཏེ། ཁོ་ཆབ་སྲིད་རྡུང་རྡེག་ཁང་གི་བཟུང་ཟིག་རེད་གི། ཁོ་ཆབ་སྲིད་རྡུང་རྡེག་གཞུང་ལས་ཁང་གི་བཟུང་སོང་ཟིག་རེད་ཨང་། མྱི་དེ་དོན་དག་ཡང་ངོ་ཅིག་ལས་མི་རྒྱུ་རེད། ཁོ་ཐོག་ལས་མི་གི་ཁོ་ལ་སྒོར་མོ་ཡོད་ན་ཉོ་ལེ་རེད། ཉི་མ་གཉིས་ཚོས་ཁྱད་པར་འདང་དུ་གི་ཟ་བྱས་ཀྱང་ད་ཁོས་རྗེས་མ་དེ་འདྲ་ལས་ཨེ་ཕོད་དུ་ལྟ། ཨ་ཁེ། ཁྱོས་ཟེར་གྱི་དེ་འདྲ་རེད་མི་གི། ཁོས་དོན་ངན་ཅི་ཡང་སྒྲུབ་མི་གི། དེ་ནི་ཁོ་ཚོས་བཟུང་ན་ཅི་རེད། དོན་དག་ཏུ་བཤད་ན། ཁྱོད་ཅི་བྱེད་ཡོད་མ་རེད། ཀྲུའུ་ཡི་ཆེ་ཡིས་ཕྲུ་གུ་ཟས་རིགས་བཟོ་གྲྭ་ཞིག་ན་ཁུག་མ་བཟོ་སྣོན་བྱས་པ་རེད་གི། ཁུག་མའི་ཚོང་རྟགས་འཆར་འགོད་དེ། ཕྲུ་གུ་ཅེ་རི་མ་ཞིག་རེད་གི། ཁོས་ཅེ་རི་མ་སྤར་ནས་ཕྲུ་གུ་ལ་གནོད་བྱེད་རེད། ཆད་པ་ཁྲི་2་བཅད་ལེ་ཟེར། ཀྲུའུ་ཡི་ཆེ་ཡིས་ནོར་འཁྲུལ་ཁས་མི་ལེན་ནས་ཆད་པ་མི་སྤྲད། ཕར་ཕྱོགས་ཀྱིས་སྒོར་མོ་མ་སྤྲད་ན་མྱི་ངོ་ལ་མེད་ཟེར། ཁྱོད་འདི་འདྲ་བྱེད། དང་པོ་སོ་ཀྲང་ལ་ཁོ་ཚོ་དང་གྲོས་བྱས་ནས་མྱི་ངོ་ཅིག་གོ། ངེད་གཉིས་ཀྱིས་བཤད་ནས་ཁ་ནང་ཨོ་ཨ་སྤུ་ཞུ། ཡིན་ན་གཞན་དག་གིས་སྒོར་མོ་མི་སྤྲད་ན་མྱི་ངོ་དགོས་ན་དེ་ལས་གཞན་དག་གིས་བཟུང་ནོ་བྱས་ཟིག་རེད་ཟེར་མ་རེད་དོ། ཡང་མེད་ན། འགོ་ཁྲིད་ཆེན་པོ་འོང་ནས་སྐད་ཆ་བཤད་ན། དེ་ནས་ཤོག་གོ། ཁྱོད་ཚོ་ཚུར་ཤོག། ང་ཧོ་མི་གྲོང་པ་ལ་ཡོད། ང་ཡང་ཕི་ཚེ་ཡང་། ང་ཚོ་ཚུར་དེ་ག་རེ་བྱེད། ཨ་ཁེ། དོན་དག་གཅིག་རྗེས་གཉིས་མཐུད་རེད། འགྲོ། འགྲོ། ཁོས་ངོ་རྒོལ་བྱེད། ཨ་དགོང་གི་ཁ་ལག་མི་ཉན། ངོ་མ། མི་ཉན་ཏེ། ཁྱེད་སེམས་ནད་མ་བྱེད་ཨ། ངས་ཁོ་ལ། ཨ་དགོང་ཆུང་བ་ངེས་པར་དུ་མངགས་བཅུག་གི། གལ་སྲིད་ཁོ་གིས་མ་མངགས་ན་ངས་ཁོ་སྤུ་རྩེ་ལས་མེད།